ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Chris Thangmi channel. རྣམ་པ་ཚོ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་གི་བརྙན་ཐུང་འདི་གལ་ཆེན་དོན་ཆེན་ཆགས་ཀྱི་འདུག་ལྷག་པར་དུ་ཨ་ནི་ཅིག་ཆོས་དད་ཡོད་མཁན་གྱི་གང་ཟག་ཚོ་ལ་ཡ་ཨ་ནི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད། ཨ་ནི་ཅིག་ང་རང་ཚོ་བོད་མི་ཡིན་ཚར་བའི་རྗེས་ལ་ཡ་ཅིག་ཨ་ནི་ཅིག་གི་ནང་པའི་ཆོས་ཁས་ལེན་མཁན་དང་ལྷག་པར་དུ་ཨ་ནི་ཅིག་དགེ་བ་དགེ་སྦྱོར་བྱེད་ཡས་ཀྱི་འདོད་པ་མེད་མཁན་ཧ་ལམ་ཡོད་མ་རེད་བསམ་གྱི་འདུག་སོང་ཙང་ད་ལན་ངེད་ཀྱི་གནས་ཚུལ་འདི་སྐོར་ལ་ཡ་ད་ལྟ་ང་རང་ཚོ་སུད་སི་ལ་ཡོད་པའི་གི་ཆོས་གྲོགས་ཚོགས་ཆུང་གི་ཨ་ནི་ཇི་ལྟར་ཁོ་རང་ཚོ་གིས་ཞུས་པ་གཞིར་བཟུང་ཨ་ནི་ད་ལན་ངེད་ཀྱི་བརྙན་ཐུང་འདི་བརྒྱུད་ལམ་ནས་འདི་གསལ་བསྒྲགས་འདི་མར་སྤེལ་གྱི་ཡོད་ལབ་ནས་ཞུ་ཡས་ཡིན། ལྟེ་བ་བྱས་ན་འདི་གསལ་བསྒྲགས་འདི་ངེད་ཀྱིས་ད་ལྟ་ཉི་མ་ཁ་ཤས་ཤིག་སྔོན་ལ་སྤེལ་ཡས་ཅིག་ཡིན་པ། ཨ་ནི་ད་ང་རང་སྒེར་གྱི་ཡང་ཏོག་ཙམ་ད་ལྟ་དཀའ་ངལ་འཕྲད་བྱས་ནས་འདི་དུས་ཚོད་ཏག་ཏག་ཅིག་ལ་འདུག་སེ་མར་ཨ་ནི་ཞུ་ཐུབ་མ་སོང་ལབ་ནས་ཞུ་ཡས་ཡིན། དེ་ལ་དགོངས་འགལ་མེད་པ་ཞུ་ལབ་ཡས་ཡིན། ལྷག་པར་དུ་ཨ་ནི་ཆོས་གྲོགས་ཚོགས་ཆུང་ལ། ད་ད་རིང་གསལ་བསྒྲགས་འདི་ག་རེ་ཡིན་ལབ་པ་ཡིན་ན། ད་ཁ་སང་ཉེ་ཆར་ངེད་ཀྱིས་ད་ལྟ་རྣམ་པ་ཚོ་མཁྱེན་གསལ་རེད། དགེ་བཤེས་བློ་བཟང་ཟླ་བ། ཨ་ནི་ཅིག་དགེ་བཤེས་བློ་བཟང་ཟླ་བ་ང་ཚོ་སུད་སི་ས་གནས་ལ་འདུག་སེ་ཕེབས་བྱས་ནས་ཨ་ནི་ཡང་ནང་ཆོས་ངོ་སྤྲོད་ཀྱི་ད་ལྟ་ལས་རིམ་ཅིག་འདུག་སེ་ཆོས་གྲོགས་ཚོགས་ཆུང་ངོས་ནས་གོ་སྒྲིག་ཞུས་བཞག་ཡོད་རེད། འདི་ཁ་སང་སྤྱི་ཟླ་6པའི་ཏ་རིག་15ལ་ཧོར་ཁན་ལ་འདུག་བྱས། ཨ་ནི་ཏ་རིག་22ལ་ཡ་ཨ་ནི་སུད་སི་གི་ས་གནས་ཨར་གའུ་ལ་འདུག་སེ་བཏང་ཡས་གཏན་འཁེལ་ཡོད་རེད། འདི་སྐོར་ལ་ངེད་ཀྱིས་ད་ལྟ་བརྙན་ཐུང་ཡང་བཟོས་ཡིན། དེ་ལ་རྣམ་པ་ཚོ་མང་པོ་ཅིག་གིས་གཟིགས་ཤག་གཟིགས་པ་མ་ཟད་དགའ་རྟགས་སྐྱོན་ཡས་ཡིན་ན་དེ་ཨ་ནི་ཅིག་མཆན་སྐྱོན་ཡས་ཡིན་ན་རེད། དཔེ་མང་པོ་སྐྱོན་ཤག་དེ་ལ་དང་པོ་ཐོག་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ད་ད་ལན་རྣམ་པ་ཚོ་ལ་ཡ་ཨ་ནི་ག་རེ་ཞུ་ཡས་འདུག་ལབ་པ་ཡིན་ན། ང་རང་དངོས་གནས་ཅིག་གི་དགེ་བཤེས་བློ་བཟང་ཟླ་བ་ད་ལྟ་ང་རང་ཆོས་གྲོགས་ཚོགས་ཆུང་གི་གནས་ཚུལ་འབྱོར་གསལ་ལྟར་ན་རྒན་ལགས་དེ་ཞབས་སོར་བདེ་བར་སུད་སི་གི་ས་གནས་ལ་འདུག་འཁོད་ཤག་ཨ་ནི་ཅིག་གི་འཁོད་ནས་ད་ཁ་སང་ཉེ་ཆར་ད་ལྟ་ཧོར་ཁན་གྱི་ནང་ཆོས་ངོ་སྤྲོད་ཀྱི་ལས་གཞི་དེ་གྲུབ་ཤག་ད་དེའི་རྗེས་ལ་ད་ལྟ་ཨ་རོ་ལ་ཏ་རིག་22ལ་འདུག་གནང་ཡས་ཡིན་ས་རེད། ཡིན་ནའི་རྣམ་པ་ཚོ་ཚང་མ་ལ་གཏམ་བཟང་ཞུ་ཡས་ཅིག་ལ། ཨ་ནི་ཁོ་རང་ཚོ་ད་ལྟ་ཆོས་གྲོགས་ཚོགས་ཆུང་མཉམ་དུ་ལ་བགྲོ་གླེང་དང་གོ་བསྡུར་ལྷུག་པོ་བྱས་བྱས་ནས་ཨ་ནི་དམིགས་བསལ་གྱི་ཏ་རིག་21། སྤྱི་ཟླ་6པའི་ཏ་རིག་21ལ་ཡ་ད་ལྟ་ཁོ་རང་ཚོ་གི་ཆོས་གྲོགས་ཚོགས་ཆུང་མཉམ་དུ་ཡང་ཚོགས་ཆུང་གཞན་པ་བྱས་འདུག་ཁོ་རང་ཚོ་གཉིས་ཀ་མཉམ་རུབ་ཐོག་ནས་ཨ་ནི་རྣམ་པ་ཚོ་ལ་དམིགས་བསལ་གྱི་ཨ་ནི་ཅིག་དངོས་གནས་ཆོས་དད་ཡོད་མཁན་གྱི་སྐྱེས་བུ་གང་ཟག་དང་ལྷག་པར་དུ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ཡ་སྒྲོལ་མའི་གི་དབང་ཅིག་གནང་ཡས་འདུག་གཏན་འཁེལ་ཤག་དངོས་གནས་འདི་དངོས་གནས་ང་རང་བསམ་ཚུལ་ལ་དཔེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་རྣམ་པ་ཚོ་རེད་བ། ཨ་ནི་དེ་འདྲའི་གི་དངོས་གནས་ཅུང་ཕྱིའི་རྒྱལ་ཁབ་དེ་བ་ལ་སོ་སོ་དབང་ཞུ་ཡས་ཀྱི་གོ་སྐབས་རག་ཡས་དེ་ཨ་ནི་ལས་སླ་པོ་ཡོད་མ་རེད་བ། དེ་ཚོ་དངོས་གནས་ང་ཚོ་རྒྱ་གར་དེ་བ་ཡིན་ན་ང་ཚོ་ཅིག་ག་རེ་ཡིན་ན་ཞུ་ཆོག་ཆོག་འདྲ་བོ་ཅིག་ཡོད་རེད། དེ་བ་ལ་ཡིན་ན་དངོས་གནས་སུད་སི་ས་གནས་དེ་བ་ལ་ཨ་ནི་ཅིག་གི་མི་ཚང་མ་བྲེལ་བ་ཡོད་མཁན་ལུང་པ། མི་ཚང་མ་སོ་སོ་ལྟོ་གོས་དོན་དག་ལ་དངོས་གནས་སུམ་ཉིན་མཚན་བསྟུད་མར་དཀའ་ལས་བརྒྱབ་བསྡད་མཁན་དུས་ཚོད་དེ་འདྲའི་ཅིག་ལ་ཡ་ཨ་ནི་ཅིག་དངོས་གནས་དགེ་བཤེས་འདུག་སེ་ཕེབས་བྱས་ནས་དེ་འདྲའི་གི་ཨ་ནི་ཅིག་གི་བཀའ་དབང་ཞུ་ཡས་ཀྱི་དེ་འདྲའི་གི་སྐལ་བ་བསགས་ཡས་དེ་ཨ་ནི་དངོས་གནས་གོ་སྐབས་བཟང་པོ་རེད་དྲན་གྱི་ཡོད་ང་རང་ངོས་ནས། རྗེ་བཙུན་སྒྲོལ་མའི་གི་བཀའ་དབང་རེད་ཤག་ཨ་ནི་དེ་དུས་ཚོད་དེ་ཕྱི་ཟླ་6པའི་གི་ཏ་རིག་21ཉིན་མོ་དེ་ལ། ཨ་ནི་ཞོགས་ཀའི་ཆུ་ཚོད་9དང་ཕྱེད་ཀ་ནས་12དང་ཕྱེད་ཀ་བར་དུ་རེད་ཤག་ཨ་ནི་ཁོ་རང་ཚོ་གི་དེ་ཁ་བྱང་དེ་ད་ལྟ་ཕ་ལ་ཡར་དེ་ངས་འདུག་ཟུར་ལ་བཞག་གི་ཡིན། རྣམ་པ་ཚོ་དེ་གཟིགས་དང་རེད་བ། དེ་ལ་ཆ་ཚང་འདྲ་བོ་ཅིག་འཁོད་ཡོད་རེད། ཨ་ནི་ས་ཆ་དེ་གེ་མའིན་ཏེ་སཱལ་རེད་ཤག Dorfplatz 1, 8750 Rieden ལབ་ཡ་རེད་ཤག་དེ་གླ་རུས། ས་ཆ་དེ་གླ་རུས་རེད་ལབ་སོང་ཨ། ས་ཆ་དེ་གླ་རུས་རེད་ལབ་སོང་། ཨ་ནི་རི་ལི་དེ་ད་ལྟ་གླ་རུས་ཁོ་རང་གི་བྷ་ནོབ་བར་དུ་ཏག་ཏག་འགྲོ་གི་རེད་ས། དེ་ནས་ད་ལྟ་བྷས་ཅིག་འགྲོ་གི་ཡོད་རེད་ས། གུ་གལ་ནང་ནས་གཟིགས་པ་ཡིན་ན། ཨ་ནི་བྷས་དེ་ག་འདི་ཡིན་པ་ཧ་གོ་གི་རེད། བྷས་དེ་གི་ཏག་ཏག་ད་ལྟ་ཁ་བྱང་འདི་ད་ལ་ཕ་གི་སྒོའི་འགྲམ་ཁོ་ར་ལ་འཁྱེར་འགྲོ་གི་རེད་ལབ་སོང་། དེ་གཅིག་ཞུ་དགོས་བསམ་སོང་། སྒྲོལ་མའི་གི་རྗེས་གནང་འདི་ཞུ་ཡས་ལ་བླ་སློབ་ཀྱི་འབྲེལ་བ་དེ་ག་འདྲས་ཅིག་དགོས་ཡོད་མེད་འདི་ཨ་འདི་དགེ་བཤེས་ལགས་ཀྱིས་ད་ལྟ་དགེ་བཤེས་ལགས་ཁོ་རང་གི་ཞལ་ནས་ཡ་གསུང་འཕྲིན་ཅིག་ཡོད་རེད། འདི་ངས་རྣམ་པ་ཚོ་ལ་མར་གཤམ་ལ་ཁྱུག་བཞག་གི་ཡིན། འདི་རྣམ་པ་ཚོ་ཁྱུག་གསན་དང་རེད་བ། འདི་ནས་གསལ་པོ་ཆགས་ཀྱི་རེད། ཨ་ནི་ཅིག་གི་སྒྲོལ་མའི་བཀའ་དབང་འདི་ག་རེ་སྐོར་ཡིན་པ་དང་སྒྲོལ་མའི་བཀའ་དབང་འདི་ཞུ་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་ཨ་ནི་སློབ་མ་དང་བླ་མ་གི་འབྲེལ་བ་འདི་ག་འདྲས་ཅིག་དགོས་ཡོད་པ་དང་དེ་དགེ་བཤེས་ལགས་ཀྱིས་ཨ་ནི་གསུང་འཕྲིན་ནས་འདུག་སེ་མར་གསལ་པོ་ཆགས་ཀྱི་རེད། རྣམ་པ་ཚོ་དེ་ཁྱུག་གསན་དང་རེད་བ། སྒྲོལ་མའི་གི་རྗེས་གནང་ཞུ་ཡ་ལ། ཨ་ནི་བླ་སློབ་ཀྱི་འབྲེལ་བ་ལབ་ཡ་དེ་འདི་རེད། ད་སྤྱིར་བཏང་ནས་ད་རྗེས་གནང་ཞུ་ག་ཡོང་ཕ་གིའི་ཆོས་གྲྭའི་ནང་ལ་བསྡད་སྨོན་ལམ་བརྒྱབ་དེ་འདྲའི་ཙམ་བྱས་པ་ལ་བླ་སློབ་ཀྱི་འབྲེལ་བ་གང་ཡང་དགོས་མ་རེད། སྤྱིར་བཏང་བསོད་ནམས་ཚོགས་གསོག་སྒྲིབ་སྦྱོང་ཡོང་གི་རེད་བ། ད་ང་རང་ཚོ་དབང་རང་ཐོབ་དགོས་འདུག་ཨ་ནི་རྗེས་གནང་ཐོབ་དགོས་ཀྱི་འདུག་ལུང་ཞུ་དགོས་ཀྱི་འདུག་ཁྲིད་ཐོབ་དགོས་ཀྱི་འདུག་ཟེར་ཡ་གི། དབང་དང་རྗེས་གནང་ལུང་ཁྲིད་དེ་ཚོ་ཨ་ནི་དངོས་གནས་རང་ལ་ཡང་ཐོབ་དགོས་ཡོད་ན། ཨ་ནི་བླ་སློབ་ཀྱི་འབྲེལ་བ་དེ་བཞག་དགོས་རེད། གསལ་བསྒྲགས་གསུང་སྟངས་དེ་འདུག་སེ་རེད། དབང་ལ་ཕེབས་ཡ་ཙམ་ཕེབས་ནས་སྨོན་ལམ་སྐྱོན་ཡ། བསོད་ནམས་བསགས་ཡ་དེ་ཙམ་ལ་སུ་ཕེབས་ན་འགྲིག་གི་རེད། ཡིན་ན་ཡང་ད་སོ་སོ་ལ་དབང་ལུང་ཁྲིད་དེ་དེ་གྱད་དེ་ངེས་པར་དུ་ཐོབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འདྲའི་གི་དབང་གནང་མཁན་དེ་ལ་བླ་མ་དང་སློབ་མའི་འབྲེལ་བ་བཞག་ནས་བླ་མ་བསྟེན་དགོས་ཀྱི་རེད། འོ་འདི་གསུངས་ན་འོ་ད་གསལ་པོ་ཆགས་ཀྱི་རེད། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་སྟབས་མ་ལེགས་པ་ཅིག་ང་རང་འདི་ཉི་མ་ཏག་ཏག་ལས་ཀ་འཁེལ་བསྡད་ཤག་གཞན་དག་ང་རང་འགྲོ་ཡས་ཀྱི་100%ང་རང་འགྲོ་བ་མ་ཟད་ང་རང་སྤུ་གུ་དང་སྐྱེ་དམན་དང་ཆ་ཚང་འདུག་ཁྲིད་ནས་འགྲོ་དགོས་བསམ་ནས་ང་རང་གི་འཆར་གཞི་ཡོད། ཨ་ནི་ཁ་སང་ཕ་སྐད་འགྲན་བསྡུར་ཉིན་མོ་དེ་ལ་ཨ་ནི་ཅིག་གི་གཟའ་སྤེན་པ་ཏག་ཏག་དགོངས་པ་ཞུས་ཚར་བ། ཨ་ནི་ད་ལན་ཨ་ནི་གཟའ་སྤེན་པ་ཆ་ཅན་ལ་ཡང་ང་ཚོ་ལས་ཀ་བྱེད་མཁན་ཡིན་དུས་དགོངས་པ་རག་ཡས་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ཡིན་ན་ད་ལན་དངོས་གནས་བློ་ཕམ་པོ་བྱུང་སོང་། ད་འདི་འགྲོ་ཡས་མ་རག་པ་དེ་ལ། ཡིན་ན་རྣམ་པ་ཚོ་ལ་གོ་སྐབས་ཡོད་རེད་ཞུ་ཡས་ཡིན། རྣམ་པ་ཚོ་དམིགས་བསལ་གྱི་ད་ལྟ་གླ་རུ་སི་གཡས་གཡོན་དེ་བ་ལ་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་བཞུགས་མཁན་ཡོད་པ་ཡིན་ན་ངེས་པར་དུ་རྣམ་པ་ཚོ་འདི་ཕེབས་རོགས་གནང་ལབ་ནས་ཞུ་ཡས་ཡིན། དགེ་བཤེས་ལགས་རྩ་ནས་ཨ་ནི་འདི་འདྲའི་གི་ཅིག་གི་ནང་ཆོས་ཀྱི་ངོ་སྤྲོད་ཙམ་མ་ཡིན་པ་ཨ་ནི་ཅིག་གི་དངོས་སུ་ཁོ་རང་དེ་འདྲའི་བཀའ་དབང་དེ་འདྲའི་རག་ཡས་ཀྱི་གོ་སྐབས་དེ་ཚོ་ཧང་སང་ཡས་དཀོན་པོ་རེད་ལབ་ནས་ཞུ་ཡས་ཡིན། ད་འདི་ངེད་ཀྱིས་ཞུ་དགོས་ཡས་ཡོད་མ་རེད། རྣམ་པ་ཚོ་ཡིན་ན་མཁྱེན་གྱི་རེད། སོང་ཙང་ད་ལན་གལ་ཆེན་དོན་ཆེན་རྩིས་བྱས་ནས་ལྷག་པར་དུ་ཨ་ནི་གླ་རུ་སི་གཡས་གཡོན་བསྡད་མཁན་ཡིན་ན་ངེས་པར་དུ་ཕེབས་རོགས་གནང་ལབ་ནས་ཞུ་ཡས་ཡིན། དེ་མ་ཡིན་པའི་ང་རང་ཚོ་སུད་སི་ཡོད་དོ་ཅོག་ལས་དེ་ཅིག་བོད་པ་ག་པར་བཞུགས་ཡོད་པ་ཡིན་ན་རྣམ་པ་ཚོ་སུ་ལ་ཡང་དུས་ཚོད་ཡོད་པ་ཡིན་ན་ངེས་པར་དུ་དེ་གོ་སྐབས་དེ་ལེན་རོགས་གནང་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ང་རང་ཚོ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འདི་བསགས་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་ནས་ང་རང་ཚོ་དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་ཡག་པོ་ཡོད་པ་ཡིན་ནའི་སྐབས་རེ་ཨ་ནི་ཅིག་གི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འདི་བསགས་མེད་དུས་ཙམ་པ་ལ་ཡང་ཅིག་གི་ཅིག་དེ་བདེ་བ་ལ་ཡང་ཅིག་སོ་སོ་བར་ཆད་ཡོང་ཡས་དང་། གློ་བུར་དུ་ཡང་ཅིག་སོ་སོ་ན་ཚ་ཡོང་ཡས་དང་འདི་འདྲ་གི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། མི་མང་པོ་ཅིག་ལ། སོང་ཙང་ད་ད་ལན་ཨ་ནི་ཅིག་གི་གོ་སྐབས་བཟང་པོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་གོ་སྐབས་དེ་དངོས་གནས་ཅིག་གི་ལག་པ་ནས་མ་ཤོར་ནས་ཨ་ནི་ཅིག་ཨ་ནི་རྣམ་པ་ཚོ་འདི་གོ་སྐབས་དེ་དང་ཆ་ཤས་དེ་ལེན་རོགས་གནང་ལབ་ནས་ངེད་ཀྱིས་སྙིང་ཐག་པ་ནས་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ཨ་ནི་མང་པོ་ཞུ་མི་དགོས་པ་བྱས། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་འདི་ང་ད་ག་རང་མཚམས་བཞག་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།